ཧ་ལོ། ཚང་མ་ལོ་ལ་བོ་བདེ་ལེགས། Happy Friday། ད་ང་ད་ལྟ་ལས་ཀ་འགྲོ་རོགས་བྱེད་དུ་ཡ། མོ་ཊ་ནང་འཛུལ་ཚར་ཡིན། ཨ་ནི་ཚང་མ་ལོ་ལ་Happy Friday། དེ་རིང་Friday ར། Finally Friday། དེ་རིང་ང་Friday བྱས། ཨ་ནི་ལས་ཀ་བས་སྔ་པོ་ཚར་གྱི་ཡོད། ཆུ་ཚོད་5དང་ཕྱེད་ཀ་ལས་ཀ་ཚར་གྱི་ཡོད། ནམ་རྒྱུན་6དང་ཕྱེད་ཀ་ར། འདི་ཉི་མ་གསུམ་དེ་Tuesday དང་Wednesday Thursday། ཉི་མ་གསུམ་དེ་6དང་ཕྱེད་ཀ་6དང་ཕྱེད་ཀ་བྱེད་ར། ཨ་ནི་ད་ལྟ་Friday ལ་ང་འདི་བྱེད་ཀྱི་ཡོད། 5དང་ཕྱེད་ཀ། ད་དེ་རིང་ག་རེ་ལབ་ན་བི་ཌི་ཡོ་དེ་ཆུང་ཆུང་ཞིག་བཟོས་ཡིན་པ། ཁ་ཅིག་ན། ད་རིང་ང་ད་ལྟ་འདི་ད་ཞོགས་ཀས་འདི་ང་ལས་ཀ་འགྲོ་དགོང་དག་ཚུར་ནང་སླེབས་ན་ཨ་ནི་ང་དེ་རིང་ཁ་ལག་ཅིག་བཟོ་དགོས་བསམ་ཚར། ཁ་ལག་ཁ་ཅིག་བི་ཌི་ཡོ་དེ། དེ་རིང་ང་ཕག་ཤ་བཟོས་ཡིན་ར། ཡུན་རིང་པོ་འགྲོ་ཕག་ཤ་བཟོས་མེད་ར། ད་དེ་རིང་ང་ཕག་ཤ་ཅིག་བཟོས་བི་ཌི་ཡོ་བཟོས་དགོས་ར། ཨ་ནི་ཕག་ཤ་བཟོས་ཁ་ཅིག་བི་ཌི་ཡོ་དེ་ཚོ་མ་བྱུང་ཚེ་མི་མང་པོ་ལྟ་ཚར་ནས་ཡུན་རིང་པོ། ག་ལབ་རེད། མི་ཚང་མ་ཧ་གོ་གི་པ་ར། ནི་ད་བཟོ་སྟངས་དེ་མཚམས་མཚམས་ཧྥ་རའི་བྱས། མཚམས་མཚམས་གྷི་རེ་ཝི་བྱས། མཚམས་མཚམས་ཡང་ག་ལབ་རེད། ང་ཨེར་ཧྥ་རའི་བྱས་དེ་ཚང་མ་སྟོན་ཚར་ཡིན་པ། ད་དེ་རིང་ང་འདི་བྱས་ག་ལབ་རེད། ཕག་ཤ་བཙོས་ར། དེ་རིང་ང་པོག་ཅི་ལི་བཟོས་ཡིན། པོག་ཅི་ལི་ནམ་རྒྱུན་པོག་ཅི་ལི་བློ་བཟང་གིས་བཟོ་གི་ཡོད་ར། ད་དེ་རིང་ང་པོག་ཅི་ལི་ང་དེ་བཟོས་དེ་མ་ཡོང་ར། ཡིན་ན་ང་དེ་རིང་བཟོས་དགོས་བསམ་སོང་། ཁ་ད་གྷི་རེ་ཝི་དང་ཧྥ་རའི་དང་དེ་ཚང་མ་མང་ཆེ་བཟོས་ཚར་ར། ད་དེ་རིང་ང་ནང་ལ་སླེབས། ཨ་ནི་ནང་སྔ་པོ་ཚར་གི་ར། དེ་ནང་ལ་སླེབས་ཨ་ནི་ཕག་ཤ་དེ་བཙོས་ནས་བཞག་ང་ནང་མ་སླེབས་སྔོན་སུ་བློ་བཟང་ལ་ང་ཕག་ཤ་དེ་བཙོས་ནས་བཞག་ལབ་ཡིན་པ། ཨ་ནི་ནང་ལ་སླེབས་དང་ཕག་ཤ་དེ་གཏུབ་བྱས། ཨ་ནི་དེ་ནང་ལ་གཏུབ་ཚར་ནས་ཧྥ་རའི་བྱས་ཤོག་འོ་འདི་བྱས། ངས་སྟོན་གོ། ངས་དེ་ནས་ཕག་ཤ་དེ་ག་འདྲས་བཟོ་གི་འདུག་ང་ཕག་ཤ་ཡང་པོག་ཅི་ལི་ང་ད་ལྟ་བར་བཟོས་མ་མྱོང་། དྲང་པོ་བཤད་ན་ད་བློ་བཟང་གིས་བཟོས་ཡོད་པོག་ཅི་ལི་དེ་འདྲ་ར། ད་དེ་རིང་ང་རང་གི་སི་ཊལ་དེ་ཅིག་བཟོ་དགོས་བསམ་སོང་ར། ཨ་ནི་འདི་བྱས། གཉིས་པ་འདི་ལ་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ཚང་མ་ལོ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་thank you so much for everyone ལབ་ཡིན་ར། སུ་ད་སབ་སི་ཀ་རའིབ་བྱེད་ཀྱི་འདུག་ཚང་མ་ལ་ཐུགས་རྗེ་ཆེ། སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་བི་ཌི་ཡོ་དེ་ཚོ་ལ་དཔེ་མང་པོ་བིའུ་སླེབས་ཤག 1000་ལྷག་ཙམ་དེ་འདྲ་སླེབས་ཤག་ར། ཨ་ནི་དེ་འདྲ་སླེབས་རེད་བསམ་ཁོ་རང་མ་སོང་ར། ཨ་ནི་ཡུ་ཊུབ་དེ་ལྟ་དུས་ཙམ་པ་ལ་སབ་སི་ཀ་རའི་བར་དེ་ཚོ་མེ་སེ་ཇི་དཔེ་མང་པོ་སླེབས་ཤག་ར། ད་དཔེ་དགའ་བོ་རུ་སྐྱིད་པོ་རུ་ཅིག་རེད་ཤག་ག་ཅི་ལབ་ན་ད་ང་ད་ཡུ་ཊུབ་པར་ད་ད་ག་ཟེར་ར། ཡུ་ཊུབ་པར་ཆེན་པོ་ཆེན་པོ་དེ་འདྲ་མ་ར། ང་ད་ང་རང་ཚུགས་ཚར་ཟེར་བ་ད་ཕལ་ཆེར་ཟླ་བ་གསུམ་བཞི་ཙམ་འགྲོ་གི་ཡོད་ཀྱི་ར། ཡིན་ནའི་སབ་སི་ཀ་རའི་བར་འཕར་ཤག་ཨ་ནི་བིའུ་དཔེ་མང་པོ་སླེབས་ཤག་ཨ་ནི་ཚང་མ་ལོ་ལ་སྒོ་ནས་ཡང་བསྐྱར་ནས་སྒོ་ནས་ཐུགས་རྗེ་གནང་ལབ་ཡིན་ར། དཔེ་དགའ་བོ་བྱུང་སོང་། སེམས་པ་ཡོད་སྐྱིད་པོ་རེད་ཤག་ར། འོ་དེ་འདྲའི་རོགས་ཅིག་སླེབས་ཏེ་ལྟ་མཁན་ར། ཨ་ནི་སབ་སི་ཀ་རའི་བར་དེ་ཚོ་བྱེད་མཁན་ར། སོ་སོ་གི་བི་ཌི་ཡོ་ལ་ལའིཀ་དང་ཀོ་མེན་ཊི་བྱས། ཨ་ནི་ག་ལབ་དགོས་རེད་དེ། ག་ལབ་དགོས་རེད། བིའུ་དེ་ནི་ལྟ་མི་དེ་ཚོ་ལྟ་དེ་འདྲ་བྱས་ན་ཨ་ནི་སོ་སོ་ཡང་བསྐྱར་སྒོ་ནས་བི་ཌི་ཡོ་འདྲ་གང་མང་མང་བཟོ་སྙིང་བྲོ་འདུག་ར། སེམས་པ་ནང་ལ་མི་ད་ང་འདྲ་ལྟ་མཁན་ར་ཡོད་དོ། ད་ང་ཡང་བསྐྱར་སྒོ་ནས་བི་ཌི་ཡོ་ད་ང་བི་ཌི་ཡོ་ག་རེ་བཟོ་དགོས་ཡོད་ན། ང་ག་འདྲའི་ཐོག་ལ་བཟོ་དགོས་ཡོད་ན་ལབ་ནས་སེམས་པ་ལ་གཅིག་ཡོད་ཡ། བཟོ་སྙིང་བྲོ་ཡ་གི་དབྱིངས་ཅིག་ཡོད། མཚམས་མཚམས་ཡང་སབ་སི་ཀ་རའི་བར་མ་འཕར། ཨ་ནི་བིའུ་པ་ནི་ཞེ་དྲག་མ་རག་ར་བྱས་ན་ད་ད་ཉོ་ར་ད་དེ་འདྲ་བཟོས་དེ་འདྲ་དཀའ་ལས་རེད་ཤག་དུས་ཚོད་མ་རག་ན་པ་ནི་ཨུ་ཚུགས་རྒྱག་ནས་དུས་ཚོད་བཏོན་ནས་བཟོས་ན་པ་ནི་དེ་འདྲ་ལྟ་མཁན་རག་གི་མི་འདུག་ཆོ་མི་འདུག་བསམ་ཡ་བྱོས་ཨ། ཁ་སང་ད་ལྟ་འདིའི་ཝིག་འདི་ནང་ལོགས་ཁོ་རང་ལ་ང་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ར། ཨ་ནི་བིའུ་པ་ནི་དཔེ་མང་པོ་རག་ཤག་ར། བསམ་1000་དེ་འདྲ་བརྒལ་ཤག་ར། དེ་དཔེ་སྐྱིད་པོ་འདུག་ཨ་ནི་སེམས་པ་དགའ་བོ་འདུག་ཚང་མར་ཐུགས་རྗེ་གནང་། ངེད་ཀྱི་སྤུན་ཀྱག་དང་ངའི་ནང་མི་འདི་ཚོ་འདུག་ཨ། ང་སབ་སི་ཀ་རའི་བར་1000་ཆགས་ན། ཨ་ནི་ངེད་ཀྱི་ངའི་ཕེ་མི་ལི་འདི་ཚོ་པོ་ར་ག་ཅིག་ངའི་བི་ཌི་ཡོ་བཟོ་གི་རེད་ད། ངའི་ཕེ་མི་ལི་འདི་ཚོ་1000་ཆགས་ན་མ་གཏོགས་ལེགས་མ་ས་དེར་ད་སར་པ་རའི་ཛི་རེད་ད་ངའི་ཡ་ཅིག་དེ། ཇོག་ལ་ཡིན། དེ་ལྟར་ཁོང་ཚོ་མི་ཁ་ཤས་ཡང་བི་ཌི་ཡོ་མདུན་ལ་སླེབས་ཀྱི་འདུག་ཁ་ཤས་སླེབས་ཀྱི་མི་འདུག་ཡ། གང་ཤག་མ་ད། རྗེས་མ་ང་ཡུ་ཊུབ་པར་དེ་སྐད་གྲགས་ཚ་པོ་རུ་ཆགས་ཕྱིན་ན་ཨ་ནི་ཁོང་ཚོ་སླེབས་ཡོད་ན་ནི་གང་ཤེས་ར། ད་ལྟ་དེ་བི་ཌི་ཡོ་དེ་ཚོ་ཁ་ཁོང་ཚོ་འཚེར་མདོག་ཁ་པོ་བྱེད་ཀྱི་འདུག་ཨ་ནི་འོན་ཏེ་མི་གཞན་པ་ང་ཚོ་ཕེ་མི་ལི་རྟག་པར་ཝི་ཀེན་ཌི་དང་བརྒྱད་དྲུག་གི་དེར་བྱེད་དགོས་རེད། ང་བི་ཌི་ཡོ་བཟོ། ང་ཚོ་ཁ་ལག་བཟོས། འཛོམས་འཛོམས་བྱེད་བྱེད་ཚང་མ་བི་ཌི་ཡོ་བཟོས་ཏེ་བཟོ་ཡ་ཡོད་རེད་བ། ཡིན་ནའི་བི་ཡག་པོ་མི་འདུག་ཁོང་ཚོ་དགའ་གི་མི་འདུག་ཨ་ནི་ཁོང་ཚོ་མ་དགའ་ན་ཨ་ནི་ཡང་བི་ཌི་ཡོ་བླུགས་ཤེས་ན་ཡག་པོ་མི་འདུག་ཁོང་ཚོ་དགའ་བྱེད་ཆོག་མཆན་མེད་ན་མེད། ང་བླུགས་ཆོག་ཆོག་ཡོད་མ་རེད། ད་ང་རྗེས་མ་ཡུ་ཊུབ་པར་དེ་སྐད་གྲགས་ཚ་པོ་རུ་ཆགས། ཨ་ནི་སབ་སི་ཀ་རའི་བར་1000་འདྲ་འཕར་རེ་འདྲ་བྱེད་ན་ཨ་ནི་ངའི་སྤུན་ཀྱག་དང་ཕེ་མི་ལི་ཚང་མ་སླེབས་ད། ཨ་ནི་ཁྱོད་ཚོས་ང་ལ་སབ་སི་ཀ་རའིབ་གང་མགྱོགས་མགྱོགས་བྱེད་རོགས་བྱེད། མགྱོགས་པོ་མགྱོགས་པོ་བྱེད་ནས་ང་1000་བར་དུ་སྐྱེལ་རོགས་བྱེད་ལ་ཡ་འཇོག་ལ། དེ་འདྲ་ཞིག་རེད། དེ་ད་ལྟ་བློ་བཟང་སྒུག་བསྡད་ཡོད། བློ་བཟང་དེ་ག་དུས་ནས་འགྲིག་ལ་འགྲིག་ལ་རེད། ད་ང་དེ་དེ་རིང་ད་ལས་ཀ་ལ་འགྲོ། དངོས་འབྲེལ་བྱས་ང་ཚོ་རོགས་པ་མང་ཆེ་དེ་རིང་ཆུ་ཚོད་རེ་གས་དེ་རིང་དངོས་འབྲེལ་བྱས་ན་Veterans Day ཅེས། Veterans Day དེ་སེ་ཊར་ཌེ་ལ་རེད་དོ། ཨ་ནི་དབྱིན་ཇི་དང་ནག་རིགས་དེ་ཚོ་ད་ཨེ་འདྲ་འདུག་ཨ། ཁོང་ཚོ་ཁ་ལོག་རེད། སེ་ཊར་ཌེ་ལ་ཡིན་ན་སེ་ཊར་ཌེ་ཧོ་ལི་ཌེ་གུང་སེང་རེད་ལ་ཕ་རའི་ཌེ་ལ་ཡིན་བྱས་བ། ང་ཚོ་ཨེ་འདྲ་ཡོད་མ་རེད་ཅེ། སྦྱིན་བདག་གི་ཆུ་ཊི་རེད་ལབ་ན་རེད། མ་རེད་ལབ་ན་མ་རེད་ར། ངའི་ཀོན་ཊེག་ནང་ལ་ཡོད་མ་རེད། ཆུ་ཊི་རེད་ལབ་ན་ཡོད་མ་རེད། ཨ་ནི་ང་ཆུ་ཊི་རེད་ལབ་ན་སྐད་ཆ་དྲིས་ཆོག་མི་འདུག་ད་མང་ཆེ་རོ་ཆུ་ཊི་རེད། ཡིན་ན་རོགས་པ་ཁ་ཤས་ཤིག་ལས་ཀ་བྱེད་དགོས་རེད། དེ་རིང་ཡོད་རེད། ཡིན་ན་གལ་མི་འདུག་ད་དེ་རིང་ཕ་རའི་ཌེ་ར། ཡིན་ན་སྐྱིད་པོ་རེད་ཤག་ལས་ཀ་སྔ་པོ་ཚར་གི་ཡོད། འདི་ག་ལ་ཕ་རའི་ཌེ་ར། ཨ་ནི་གླ་ཆ་ར་བྱེད་དགོས་རེད། སྐྱིད་པོ་རེད། སེམས་པ་སྐྱིད་པོ་འདུག་ལས་ཀ་འགྲོ་ན་གལ་མི་འདུག་མན་ཌེ་འགྲོ་ཡོད་ན་ཡང་ཉོག་པོ་དང་། མི་མང་ཆེ་ཆུ་ཊི་རོ་བྱས་སོ་སོ་ལས་ཀ་འགྲོ་བྱས་ན། ཨ་ནི་འོ་འདི་བྱས་ནས་ད་འགྲོ་རེད། དགོང་དག་ནང་ལ་སླེབས་ན་ཨ་ནི་ང་ཁ་ལག་བཟོ་ཡོད་དུ་སྟོན་དགོས་ར། ད་ད་ལྟ་བློ་བཟང་སླེབས་སོང་། ཨ་ནི་བི་ཌིའོ་ད་ག་རང་མཚམས་བཞག་ར། ཨོ་ཁེ་བའི། ཧེ་ལོ། བཀྲ་ཤིས་བདེ་ལེགས། ད་ང་ད་ལྟ་ལས་ཀ་ནས་སླེབས་ཚར་ཟིན། ཨ་ནི་ངས་ད་ལྟ་དེ་ཁ་ལག་ཕག་ཤ་བཟོ་དགོས་བསམ་སོང་། ཨ་ནི་ཕག་ཤ་དེ་གང་འདྲ་བཟོ་འདུག་ངས་སྟོན་དགོས། ཁྱོད་པ་མཉམ་དུ་བླུགས་ཤོག་ད། ད་ངས་ཕག་ཤ་དེ་འདི་བྱེད། ད་ངས་དེ་མ་ས་ལ་དེ་ཚོ། ཇིན་ཇར་དང་གར་ལིག་འདི་ངས་ལ་ངས་འདམ་ཡ་འདམ་ཡ་ག་གི་དེ་བླུགས་ཡིན་པ་སིད་དེ། ད་དེ་ཡག་པོ་བྱས་ནས་བརྔོས་ར། ཇིན་ཇར་དང་གར་ལིག་གཉིས་ཡག་པོ་བྱས་ནས་བརྔོས། ཨ་ནི་འདི་བཙོང་དང་ཊོ་མ་ཊོ་དེ་ཚོ་བླུགས་ཡིན་པ། འདི་དང་པོ་ཏེ་སི་བྱེད་ཀྱི་ཡོད་ར་རོ། ད་དེ་བཙོང་དང་ཊོ་མ་ཊོ། བཙོང་དང་ཊོ་མ་ཊོ་གཉིས་ཀ། ནི་འདི་ཕག་ཤ་གི་རྐང་པ་འདི་བཟོས་ཡིན་པ། དེ་བྱས་ནས་པེ་ཤར་ཀུ་ཀར་ལ་བཟོས་ཡིན། སི་ཊི་རྒྱག་དགོས་ར། ངས་དངོས་གནས་བྱས་ན་པོག་བེ་ལི་བཟོ་བསམ་སོང་། པོག་བེ་ལི་དེ་ངས་ཀྱི་ད་གིན་ཞོགས་ཀས་བཏོན་ནས་བཞག་ར། འཕྲོ་བརླག་འགྲོ་ཤག་དྲི་མ་ཁ་གི་འདུག་གས། ཨ་ནི་ངས་ཀྱི་ད་བཟོས་མེད། བློ་བཟང་གིས་ཏག་ཏག་དེ་ཕག་ཤ་གི་རྐང་པ་དེ་སུབ་ཏི་ཁྱེར་སླེབས་སོང་ཉོས་ནས། ཡང་འོ་དེ་ཨ་ནི་འོ་དེ་བཟོས་བཞག་གོ་བསམ་སོང་། དེ་ཁོ་བ་ཡི་རྗེས་རྗེས་ཡིན་འདུག་དེ་ལོ་དེ་མ་སི་ལ་ཡག་པོ་ཞིག་དེ་ཞིག་བརྔོས་ར། དེ་ཞིག་བརྔོས་ཨ་ནི་མ་སི་ལ་བླུགས། ད་ལྟ་དེ་མ་སི་ལ་དེ་ད་ལྟ་བཙོང་དང་ཊོ་མ་ཊོ་མ་སི་ལ་དེ་ཚོ་ཏོག་ཙམ་བརྔོས་ནས་བཞག་ར། ཨ་ནི་ཤ་དེ་བླུགས། བརྔོས། ཨ་ནི་ལ་སི་ལ་དེ་སབ་ཇི་ཡོད་ལ་ཕུག་དང་ག་ཇར། ལ་ཕུག་དང་ག་ཇར་དེ་བླུགས་ཡ་ཡིན་ར། ང་དངོས་གནས་བྱས་ན་པོག་བེ་ལི་བཟོས་ཡིན་དོ་ར། པོག་བེ་ལི་དེ་ཏག་ཏག་བཙོང་ཊོ་མ་ཊོ་ཚང་མ་གཏུབ་པ་ར་བྱས་ཚར་ར། པོག་བེ་ལི་དེ་མེ་འཕྲོ་འགྲོ་ཤག་ངས་དེ་ཉིན་མོ་ཕྱི་ལོགས་བཏོན་ནས་བཞག་ར། ཨ་ནི་ང་ད་ལྟ་དེ་ཕག་ཤ་དེ་ཕག་ཤ་གི་རྐང་པ་རེད་ར། དེ་ཀུ་ཀར་ནང་ལ་བཟོས་ནས་བཟོས་ན་དཔེ་ཞིམ་པོ་རེད་ར། ད་དེ་ངས་ག་འདྲས་བཟོ་གི་འདུག་ད་ལྟ་ག་འདྲས་བཟོ་གི་འདུག་ཨ་ནི་བཟོས་ཚར་ནས་རྗེས་ནས་ག་འདྲས་རེད་ངས་ཚང་མ་སྟོན་དགོས་ར། འདི་ཚང་མ་བློ་བཟང་གིས་ཚང་མ་བཀྲུས་ཚང་མ་དེ་བཞག་ཚར་སོང་ར། ངས་འདི་འདི་ལ་བཞག་དགོས་ར། ཨ་ནི་དེ་མ་ས་ལ་དེ་ངས་ག་བླུགས་ལབ་ན། རེཌ་ཅི་ལི་པའུ་ཌར་ད། དེ་ངས་ཀྱི་མ་ས་ལ་ངས་ཀྱི་ཡང་མ་ས་ལ་ད་ཨ་ནི་སི་པེ་ཤལ་འདི་ཁ་ཁ་འདི་གས་ཡོད་མ་རེད་ད། ཨེ་བི་རི་ཌེ་སེམ་མ་ས་ལ་རེད། ཨ་ནི་ཧལ་དི་བླུགས་ར། ཧལ་དི་བྱས། ཨ་ནི་འདི་མིག་སི་མ་ས་ལ། མིག་སི་མ་ས་ལ་དེ་ད་རྫོགས་ཤག་མིག་སི་མ་ས་ལ། དེ་བླུགས། ཨ་ནི་འདི་ལ་མ་ས་ལ་དཀྲུག་དཀྲུག་ཡག་པོ་བྱས་བཏང་། ང་དངོས་གནས་བྱས་ན་ད་དེ་རིང་འདི་བཟོ་དགོས་བསམ་ས་ཡ་ག་ལོག་རེད། ཕག་ཤ་དེ་བཙོས་བྱས་ཨ་ནི་པོག་ཅི་ལི་རོ་ཅིག་བྱས་ཨ་ནི་འབྲས་ཚུ་དཱལ་ཅིག་བཟོས་ནས་བྱེད་དགོས་བསམ་སོང་ར་བསམ་ཚུལ། ཨ་ནི་པོག་བེ་ལི་དེ་ཚང་མ་གཏུབ་ཚར་ཡིན་ར། པོག་བེ་ལི་དེ་གཅིག་ཆུ་ཆུ་དང་གཅིག་དྲི་མ་སྣུམ་དེ་ར་དྲི་མ་ཁ་གི་འདུག་ཨ་ནི་ཕག་ཤ་དེ་དྲི་མ་ཁ་རྒྱུ་དེ་ཟ་ཡི་མི་འདུག་ཨ། ཞེ་ན་ཚ་བོ་དང་ན་གི་ར། ཨ་ནི་ཕག་ཤ་གཡུག་ཡིན་པ། ཨ་ནི་བློ་བཟང་ཏག་ཏག་ད་ནི་ཕྱི་ལོགས་ལ་འགྲོ་སོང་དེ་འོ་མ་ཉོ་ག་འགྲོ་སོང་ཏག་ཏག་དེ་ཕག་ཤ་རྐང་པ་ཉོ་ནས་ཁྱེར་ཤི་ར། ང་འདི་བཟོ་གི་ལེན་པ། འདི་བཟོས་བཞག་གོ་སོང་། འདི་ང་དེ་བཟོས་མ་མྱོང་། ཉི་མ་བློ་བཟང་གིས་འདི་ག་རེ་བཟོ་གོ་ལབ་ན་ཆུ་ནང་ལ་ཚང་མ་ ཕག་ཤ་བླུགས། བཙོང་ཊ་མ་ཊར་ཨ་ནི་ག་ཇར་ད་ནི་ཁ་ལ་དེ་ཇིན་ཇར་གར་ལིག་ཚང་མ་བླུགས་ནས་ཁོ་བཙོས་བཞག་རེད། ང་རང་ཁྱོད་རང་ཚང་མ་གཏུབ་ནས་བཞག་ང་བཟོ་ཡིན་ལབ་ཡིན་པ། ག་ཅི་ལབ་ན་ང་ཆུ་ནང་བཙོས་རྒྱུ་དེ་ང་ཞེ་དྲག་དགའ་གི་མེད་ཀྱི། ཨོ་བྱས་ནས། དེ་བྱས་ནས་ང་རང་བརྔོས་ཡ་དེ་ཚོ་པུ་ར་ཡག་པོ་བྱས་ནས་བརྔོས་ཡོད་རོ། ཨ་ནི་ལཱསི་ལ། ལཱསི་ལ་ཆུ་བླུགས། ཆུ་བླུགས་བྱས་ཨ་ནི་སི་ཊི་རྒྱག་ཆོག་ཆུ་བླུགས་ཨ་ནི་སི་ཊི་རྒྱག་ཆོག་འོ་དེ་བྱས། འདི་སུབ་དེ་རེད། སུབ་དེ་བཟོས་བཏུང་ན་དཔེ་ཞིམ་པོ་འདུག་གས། ད་ངས་ད་ལྟ་དེ་མ་ས་ལ་དེ་ཚོ་ཚང་མ་མིག་སི་ཨབ་བྱས་ར། ཨ་ནི་ངས་ཏེས་ཅིག་ངས་བརྔོས་བཞག་ར། ཏེས་ཅིག་བརྔོས་ཡག་པོ་བྱས་ནས་ཏེས་ཅིག་བརྔོས་ར། ཨ་ནི་དེ་ག་སབ་ཇི་དེ་བླུགས། དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཆུ་བླུགས་བྱས་ཨ་ནི་སི་ཊི་རྒྱག་ད་དེ་རིང་འོ་དེ་བཟོས་ར། ཨ་ནི་འབྲས་ནི་ཚོས་ཚར་སོང་། ཇེ་སན་ཧའིཊ་ལ་འགྲོ། ཨ་ནི་ངས་འདི་ཝའིན་བྷ་ར་དར་དང་ཇོར་ཇི་ལབ་ཞིག་འདུག་འོ་དེ་ཁ་སང་ངའི་རོགས་པ་བུ་མོ་ཅིག་ལ་འདི་ཉོས་ནས་དེ་ཝའིན་ཉོས་ན་འདི་ཊེསི་ཅིག་ཞིམ་པོ་འདུག་ལབ་ར་ཡ། ང་ཡང་ཝའིན་མངར་མོ་དེ་འདྲ་ཞེ་དྲག་དགའ་གི་མེད་པ། ངས་འདི་ཇོར་ཇི་ལི་ག་ཅིག་ངས་མེར་ལོ་ཉོས་ར། མེར་ལོ་ད་ཅི་ངས་ཝའིན་བྷོ་ཊལ་གསུམ་ཉོས་ར། འདི་གཅིག་བྱས། ཡེ་ལོ་ཊེལ་ག་ཅིག་གཅིག་བྱས། ཨ་ནི་ནེ་ཡོ་མི་ལང་ཅོར་བ་རེཌ་ཝའིན་དེ་དཔེ་ཞིམ་པོ་རེད། དེ་འོ་དེ་གསུམ་དེ་ངས་ཉོས་ཡིན་ར། མཚམས་མཚམས་ང་ཡང་ལས་ཀ་ནས་སླེབས་འདི་བྱེད་དུས་ཙམ་པ་ལ། ལས་ཀ་ནས་སླེབས་འདི་བྱེད་དུས་ཙམ་པ་མཚམས་ཏེས་ཏེས་གི་ལཱས་གཉིས་གཉིས་སུ་བཏུང་གི་ཡོད་ར། ཝིག་ཨེན་ཌི་འདྲ་བོ་དང་ད་མོན་ཌེ་ཊུ་ཕ་རའི་ཌེ་ག་དུས་ན་བ་ནི་ཏེས་ནང་ལས་ཀ་ནས་སླེབས་དང་ལ་ཁ་ལག་མ་ཟ་སྔོན་ལ། ལས་ཀ་འདྲ་བོ་འགྲོ་དགོས་ཡོད་ན་གི་ལཱས་གཅིག་འདྲ་བོ་བཏུང་། ཨ་ནི་ང་ཁ་ལག་ཟ་གི་ཡོད་ར། ཝིག་ཨེན་ཌི་འདྲ་བོ་ཡིན་ན་ཡང་ང་ཏེས་ཏེས་བཏུང་། ལྟད་མོ་འདྲ་བོ་ལྟ་བསྡད་ཀྱི་ཡོད། ཨ་ནི་ངས་དེ་རིང་འདི་ཉོས་ཡིན་པ། ཨ་ནི་འདི་ཁ་སང་ཐེངས་མ་གཅིག་ཉོས་བཏུང་ཚར་རྫོགས་ཚར་ར། ཞིམ་པོ་འདུག་ཨ་ནི་ངས་མགོ་གཅིག་ཉོས་ཡིན་ར་དེ་རིང་། ཨ་ནི། ཨ་ནི་གཅིག་འདི་དང་དེ་ཡེ་ལོ་ཊེལ་ག་ཅིག་འདི་ཡོད། མེར་ལོ། ཡེ་ལོ་ཊེལ་འདི་ང་ཝའིཊ་ཝའིན་དང་ཡེ་ལོ་ཊེལ་འདི་ང་དགའ་བོ་ཡོད་ཅེ་ད་ནི་ཝའིཊ་ཝའིན་དང་ཝའིཊ་ཝའིན་བཏུང་ན་ང་ཤེ་ཌོ་ནེ་བཏུང་གི་ཡོད་ར། རེཌ་ཝའིན་བཏུང་ན་ང་མེར་ལོ་བཏུང་གི་ཡོད་ར། འོ་དེ་འདི་གཅིག་འདི་ད་གིན་ཉོས་ཡིན། གལ་སྲིད་ཁྱོད་རང་ཚོ་ཡང་རེཌ་ཝའིན་དགའ་མཁན་དེ་འདྲ་ཡོད་ན། ཨ་ནི་འདི་ཉོས་ན་ཡག་པོ་འདུག་ཡེ་ལོ་ཊེལ་ག་ཅིག་མེར་ལོ་ཡོད། འོ་འདི་དཔེ་ཞིམ་པོ་འདུག་ང་འདི་ལོ་སྔོན་མ་ད་ལོ་མང་པོ་འདི་བཏུང་བསྡད་ཡོད་ར། ང་དཔེ་ཞིམ་པོ་འདུག་དགའ་བོ་ཡོད་ར་འདི། དེ་ཌྲའི་འགྲོ་ཡོད་ར། ང་ཡང་མངར་མོ་དགའ་གི་མེད། ཌྲའི་དགའ་བོ་ཡོད། ཨ་ནི་ངས་གཅིག་འདི་ཉོས་ར། ཨ་ནི་གཅིག་ངས་འདི་ཉོས་ཡིན་ཏེ། མི་ཡོ་མི་ལ་རེད་དོ། མི་ཡོ་མི། མི་ཡོ་མི་གི་པི་ནོ་ནུ་ཨར་ལ་རེད་དོ། འོ་འདི་ཉོས། འདི་ང་ག་འདྲ་ཚ་གོ་ཟེར་ན། སྔོན་མ་ངས་ཀེ་ན་ཊི་ཀཊ་ལ་ཨ་སུ་ནང་འགྲོ་ར། ཨ་སུ་ནང་འགྲོ་ཙམ་པ་ལ་ཨ་སུ་གིས་ཁོང་ཚོ་ང་ཝའིན་འདི་སྤྲད་ཟེར་ར། བཏུང་ར། ང་ཚོ་ཕ་གིར་ཁ་ལག་ཟ་ཙམ་པ་ལ་ང་དཔེ་ཞིམ་པོ་བྱུང་སོང་། ང་འདི་ནས་ཐེངས་མ་གཉིས་གསུམ་ཅིག་ཁ་ཚིག་མ་ནས་ད་ཟླ་བ་ཁ་ཤས་སྔོན་ལ་རེད། འོ་དེ་བཏུང་ཡོད་ར། དེ་རྗེས་ལ་ང་དེ་མིང་དེ་དྲན་པ་བརྗེད་ཞིག་གིས་ཉོས་ཡ་ལ། ང་དེ་རིང་ཝའིན་ཉོ་ག་འགྲོ་དུས་ཙམ་པ་ངས་འདི་མཐོང་སོང་ཏག་ཏག་ཨ་ནི་ང་འདི་གཅིག་ཉོས་བཞག་ཡིན་པ། ཡིན་ན་ང་ཨེ་ནི་ཉོས་བཞག་ན་རྟག་པར་ཨེ་འདྲས་དེབ་དེབ་བཏུང་གི་མ་རེད། ད་དེ་ཉོས་ནས་ངས་ཧྥི་རིཇ་ནང་བཞག་བཞག་ཡོད་ར། ཨ་ནི་རྗེས་མ་སོ་སོ་ནང་ལ་མི་སླེབས་ན་རེད། སོ་སོ་བཏུང་ན་པ་ནི་ཡང་ཨེ་འདྲས་ཉོ་ཡ། བཏུང་སྙིང་བྲོ་ན་ལམ་སང་བཏུང་ཆོག་ཆོག་ཡོད་ར། རྗེས་མ་ཡང་གཅིག་ཝའིན་བཏུང་སྙིང་བྲོ་ན་ཡང་བོ་ཏོལ་གཅིག་ཉོ་ཡ་ས་ག་བ་འགྲོ་དེ་འོང་། དེ་ངས་ཉོས་ནས་བཞག་བཞག་ཡོད་སི་ཊོག་བྱས་ནས། ས་མར་འགྲོ་ང་ཡང་ས་མར་འགྲོ་དེ་འདྲ་ཡིན་ན་མི་འདོད། བེར་བཏུང་གི་ཡོད་ར། བེར་ནང་ནས་ས་པོ་རོ། ང་བེར་ནང་ནས་ས་པོ་རོ་བྱས། ཨ་ནི་ཁ་ལོ་བ་དེ་སི་ཊེ་ལ། ས་པོ་རོ་བྱས་སི་ཊེ་ལ་བྱས། ཨ་ནི་ཀོ་རོ་ན། འོ་འདི་བཏུང་གི་ཡོད་ར། ས་མར་ལ་ཡང་བེར་བཏུང་ན་ཞིམ་པ་འདུག་དགུན་ཁ་ལ་ཡང་ནི་བེར་དེ་ལས་བཏུང་སྙིང་བྲོ་གི་འདུག་གྲང་མོ་གྲང་མོ་འདུག་ཨ་ཞིམ་པོ་ཞིམ་པོ་མི་འདུག་གཅིག་ཡོད། སོ་སོ་ཡང་སོ་སོ་གཅིག་སོ་སོ་ཡང་གཅིག་དབྱིངས་འགྲོ་གི་དབྱིངས་ལ་ན་མེད་ཁ་ལོ་འོང་ད། གནམ་གཤིས་ལ་དཔག་པའི་ཡང་གཅིག་ཡོད། ཆང་རག་ཨ་རག་དེ་བཏུང་ཡས་ཡོད། དགུན་ཁ་ལ་ད་མི་འདོད་ཝའིན་ཡག་ག་འདུག་ང་རང་གི་བསམ་ཚུལ་རེད། ད་མི་ཁ་ཤས་ཡང་བེར་བཏུང་འདུག་ཚོ་ཡང་བེར་རང་བཏུང་དེ་ཡོད་ར། དབྱར་ཁ་དགུན་ཁ་ཚང་མ་བཏུང་དེ་ཡོད་ར། ཡང་ང་འདི་ཡིན་ཁ་ས། དབྱར་ཁ་འགྲོ་ཚ་བ་ཚ་བོ་ཡོད་ན་བེར་བཏུང་གི་ཡོད་ར། དགུན་ཁ་ཆགས་ན་ཨ་ནི་ང་ཝའིན་བཏུང་གི་ཡོད། ད་མི་ལངས་ནས་སོ་སོ་སོ་ལུགས་སྲོལ་ར། ང་ནི་ཨེ་འདྲ་རོ་ཅི། ཨ་ནི་ང་ཝའིན་བཏུང་ན་ནི་ཝའིན་བཏུང་ན་ནི་ཡང་ཝའིན་འོ་དེ་ར་རེད། ཡེ་མང་ཆེ་ད་ང་འདི་བཏུང་གི་ཡ། ཡེ་ལོ་ཊེལ་གི་ཡེ་ལོ་ཊེལ་གི་ཝའིཊ་ཝའིན་ཤེ་ཌོ་ནེ་བཏུང་གི་ཡོད་ར། རེཌ་ཝའིན་བཏུང་ན་མེར་ལོ་བཏུང་གི་ཡོད། ཡེ་ལོ་ཏྲེལ་དེ་ང་ཕེ་བ་རིཊ་ཡིན་པ། ངས་མ་ནས་ཡེ་ལོ་ཏྲེལ་དགའ་པོ་ཡོད་ར། ཨ་ནི་འོ་དེ་འདྲ་རེད། ཨ་ནི་ཚང་མ་ལོ་ལ་ཅིར་སི་ལབ་ཡིན། Have a good weekend. ཚང་མ་ལོ་ལ་ཝིག་ཨེན་དང་ཨ་ནི་བྱ་བ་ལམ་འགྲོ་དང་ཨ་ནི་ཁ་ལོ་བ་ད་ཚང་མ་ག་རེ་ཡིན་ན་བ་ནི་ཡག་པོ་ཡོང་བ་ཤོག་ལབ་ནས་ཚང་མ་ལ་སྨོན་ལམ་རྒྱག་ཡོད། ཨ་ནི་གཅིག་ང་ག་རེ་ལབ་དགོས་བསམ་སོང་ན། ཨ་ནི་ངེད་ཀྱི་འདི་ཉི་མ་གཉིས་དེ་འདྲའི་བར་ལ། ཉི་མ་གཉིས་དེ་འདྲའི་བར་ལ་སབ་སི་ཀ་རའི་བར་དེ་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ར། ཚང་མ་ལོ་ལ་ཡང་ང་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་འོ་འདི་གཅིག་བྱས། ཨ་ནི་ངེད་ཀྱི་བི་ཌི་ཡོ་དེ་ཚོ་བ་ནས་དཔེ་མང་པོ་ལྟ་ཤག་ར། མང་པོ་ལྟ་ཤག་ཚང་མ་1000་གང་ལ་དེ་ནས་བརྒལ་ཚར་ཤག་ར། ང་ཁ་སང་ཡུ་ཊུབ་བཟོས་ནས་ཟླ་བ་གསུམ་འདྲ་བོ་ཅིག་འགྲོ་དུས་ཙམ་པ་ལ་སབ་སི་ཀ་རའི་བར་ནས་ཞེ་དྲག་ཁ་ལོ་བ་ད་སྙིང་རྗེ་ད་ད་ལྟ་སབ་སི་ཀ་རའི་བར་བྱས་པ་ཙམ་གྱིས་ཚང་མ་ཐུགས་རྗེ་ཆེ་ལབ་ཡིན་ར། ཡིན་ན་བས་ཁོ་ར་ཅིག་ལ་སབ་སི་ཀ་རའི་བར་400་ཙམ་འགྲོ་དེ་ཟླ་བ་མང་པོ་ཅིག་བསྡད་དེ་སོང་ཡ། མཚམས་མཚམས་ཡང་ཉོ་མཚམས་མཚམས་ཡང་ཉོ་བས་བྱོས་ཁ་ལོ་སབ་སི་ཀ་རའི་མ་འཕར་ན་ཨ་ནི་བི་ཌི་ཡོ་དེ་ཚོ་ལ་བིའུ་ཞེ་དྲག་མ་རག་ཡིན་ཞེ་ན། ནས་ཁ་ལོ་བི་ཌི་ཡོ་བཟོས་ལ་མིན་ཏེ་ཉོ་བས་འགྲོ་བྱོས་ཡ། ནི་ད་ཁ་སང་པར་ཉི་མ་གཉིས་འགྲོ་སོང་ཡ། ཁ་སང་འདི་ཝིག་འདི་ཁོ་རང་རེད་ཡ། ཐར་སི་ཌེ། འདི་ཝིག་འདི་ལ་ཐར་སི་ཌེ་དང་ཕ་རའི་ཌེ་རེད། ཝེ་ནེ་སི་ཌེ་རེད་ཅིག་ལ་ནི་འོ་དེ་ནས་ནི་སབ་སི་ཀ་རའི་བར་དཔེ་མང་པོ་འཕར་ཤག་ར། དེབ་ཅིག་ལ། ཞོགས་ཀས་ཐར་སི་ཌེ་གི་ཞོགས་ཀས་ལ་ང་502་མ་གཏོགས་མེད་ར། དགོང་དག་ནང་ལོག་ཡོང་དུས་527་13་འགྲོ་ཆགས་ཤག་ར། འདི་ནས་ཅིག་ལྟ་ཡིན་ད་ར། ཨ་ནི་525། ད་དེ་རིང་ངས་ཅེག་བྱས་ན་535་འགྲོ་ཆགས་ཤག་ར། ཨ་ནི་དཔེ་དགའ་བོ་བྱུང་སོང་། དཔེ་སྐྱིད་པོ་འདུག་ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་ལབ་ཡ་ཡིན་ར། ད་ང་ཚོ་ཡུ་ཊུབ་པར་ཨེ་འདྲའི་སྐད་གྲགས་ཚ་བོ་དེ་འདྲ་དང་དེ་འདྲ་མ་རེད་ར། ཡིན་ན་བས་ད་སོ་སོ་གིས་གང་ཐུབ་ཐུབ་ཅིག་ཡུ་ཊུབ་བཟོ་ཚར་བའི་རྗེས་ལ་སོ་སོ་ད་གང་ཐུབ་ཐུབ་བི་ཌི་ཡོ་བཟོ་དགོས་ར། ད་སོ་སོ་གང་ཁ་ལོ་ར། ཡུ་ཊུབ་ཡིན་ཚར་བས་ད་འགོ་བཙུགས་ཚར་ན་སོ་སོ་ཞུ་ཕུད་དགོས་ར། ད་འཇོན་ན་མ་འཇོན་ན། འོ་དེ་བཞིན་ད་ང་རང་གི་ཐོག་ནས་ད་གང་གཟབ་གཟབ་ཅིག་བཟོ་ཡ་གི་དེ་བྱེད་ཀྱི་ཡོད་ར། ང་ནི་ཨ་ནི་ཡུ་ཊུབ་གཞན་པ་ནང་བཞིན་ཨ་ནི་དཔེ་ཧ་ར་ཧུ་རུ་དང་ཞེ་དྲག་ཅིག་བྱེད་ཐུབ་ཀྱི་མེད་ར། སོ་སོ་ག་རེ་ཡིན་ཡོད་དེ་འོ་དེ་རང་སྟོན་གྱི་ཡོད་ར། ནོར་མལ་སོ་སོ་ནམ་རྒྱུན་ནང་ལ་ཆུ་ཁྲི་ཡིན་ན་ནང་ལ་བསྡད་ན་ཁ་ལག་ག་རེ་བཟོ་གི་ཡོད་མེད། ནང་ལ་ག་རེ་བྱེད་ཀྱི་ཡོད་མེད། ད་ཆུ་ཚོད་ཚང་མ་མཐོང་མཐོང་པ་རེད་ར། ཚང་མ་ངེད་ཀྱི་སབ་སི་ཀ་རའི་བར་དེ་ཚོ་ཚང་མ་ཧ་གོ་གོ་བ་མཐོང་མཐོང་པ་རེད། ཆུ་ཁྲི་ག་དུ་ནང་ལ་བསྡད། ནང་གཙང་མ་བཟོས། ཁ་ལག་བཟོས། ཨེ་འདྲ་བྱས། ཨ་ནི་མཚམས་མཚམས་འཆམ་འཆམ་འགྲོ་འགྲོ་ཨེ་འདྲ་བྱས། ཡང་ང་ཤོ་པིང་བྱས་ནས་དགའ་བོ་ཡོད། ཤོ་པིང་བྱས་དགའ་བོ་ཡོད་ར། ཤོ་པིང་བྱས་ད་ཕར་དགའ་རྒྱུ་ཡིན་པ། ཨ་ནི་མཚམས་མཚམས་ཤོ་པིང་འདྲ་བོ་འགྲོ། ཨ་ནི་ཨན་བོག་སིང་འདྲ་བོ་བྱས། ཨ་ནི་ཁ་ལོ་ར། འོ་འདི་འདྲ་འདྲ་བོ་རེད་ད། ཨེ་འདྲ་བྱེད་ད། ཨ་ནི་མཚམས་མཚམས་ཕྱི་ལོགས་ལ་འགྲོ། ཁ་ལག་ཟ་བ་འགྲོ་ན་འགྲོ། ང་ཚོ་ཡང་སྤུན་ཀྱག་དེ་ཚོ་བས་ནི་ཚང་མ་ང་ཚོ་འཛོམས་དེ་འདྲ་བྱེད་དགོས་ར། འདི་དུས་བི་ཌི་ཡོ་དེ་ནི་རྒྱག་གི་མེད། ག་ཅི་ལབ་ན། ཁ་ཤས་ཡང་བི་ཌི་ཡོ་ནང་ལ་སླེབས་ཡ་ལ་དེ་འཚེར་པོ་བྱེད་ཀྱི་འདུག་ཨ་ནི་ང་ཚོ་སྤུན་ཀྱག་དེ་ཚོ། ང་ཚོ་སྤུན་ཀྱག་དེ་ཚོ་ཡང་བི་ཌི་ཡོ་ནང་ཞེ་དྲག་ཞེ་དྲག་སླེབས་ཀྱི་མ་རེད། གཞན་པ་ང་བི་ཌི་ཡོ་སྤུན་ཀྱག་དེ་ཚོ་ག་ཅིག་བི་ཌི་ཡོ་བཟོས་ན་ང་མང་པོ་དཔེ་བཟོས་ཡོད། ཁ་སང་ང་ཚོ་རྟག་པར་ཝིག་ཨེན་མང་ཆེ་འཛོམས་ཀྱི་ཡོད་ར། ད་ངས་ག་ལ་ཡིན་ལབ་ན། ད་ངས་སབ་ཇི་དེ་བླུགས་སོང་། ཤ་དེ་སྔོན་མ་སི་ལ་ཚང་མ་བླུགས་ཚར་སོང་། ད་སབ་ཇི་ད་ལྟ་ངས་ལ་ཕུག་དང་ག་ཇར་དེ་བླུགས། དཀྲུག་དཀྲུག་ཡག་པོ་བཏང་། ཨ་ནི་ཆུ་དེ་བླུགས། ད་དེ་ཁ་བརྒྱབ་ར། དེ་ཁ་བརྒྱབ་ནས་ཨ་ནི་སི་ཊི་རྐང་ཁ་ཤས་ཤིག་བརྒྱབ། ཨ་ནི་ལྟ་ཡ་རེད། ཨ་ནི་སི་ཊི་བརྒྱབ། ཨ་ནི་ལྟ་ཡ་ར། ད་སི་ཊི་དྲུག་ཙམ་བརྒྱབ་སོང་ར། ད་ངས་ད་ལྟ་ཏོག་ཙམ་ངས་ལྟ་བ་ག་འདྲ་བྱེད་དགོས་ར། སི་ཊི་མང་པོ་བརྒྱབ་ན་ཡང་སབ་ཇི་ཚང་མ་བསྡུ་འགྲོ་གི་འདུག་སབ་ཇི་དེ་ཚོ་ཚང་མ་བསྡུ་འགྲོ་ཤག་ད་ཁ་ཤས་མི་འདུག་ད་བླུགས་ཚར་ར། ང་སི་ཊི་ཤ་དེ་ཚོས་མི་འདུག་སི་ཊི་ཡང་ཅིག་ཏོག་ཙམ་རྒྱག་རེ་ཤག་ད་སབ་ཇི་ཚོས་ཚར་སོང་། སབ་ཇི་པག་ག་ཡ་ཧེ་དེ། སབ་ཇི་དེ་ཤ་དེ་ཚོ་ཚང་མ་ཚོས་ཚར་སོང་། ཡག་པོ་ཚོས་ཤག་ སབ་ཇི་ཡག་པོ་ཚོས་ཤག་སབ་ཇི་པག་རྒྱ། ཨ་ནི་ང་ཚོ་དེ་འདྲ། ཨ་ནི་ང་ཚོ་ད་ལྟ་ཁ་ལག་ཟ་ཡིན། འདྲེ། འོ་དེ་ཁྱོད་རང་རེད། ཁྱོད་རང་། འགྲིག་སོང་། མེད་འགྲིག་འགྲིག་འདི་བླ་མ་གིས་ང་ལ་དེ་ཞོ་སི་པན་ཅིག་བཟོས་ནས་བསྐུར་སོང་གི། དེ་བླ་མ་གིས་ངའི་རོགས་པ་ལས་ཀ་བྱེད་ས་རོགས་པ་དེ་གིས་ང་ལ་དེ་རིང་སི་པན་དེ་བཟོས་ནས་སྤྲད་སོང་། ཞོ་ག་ཅིག་སི་པན། འོ་དེ་ད་ལྟ་ཁ་ལག་མཉམ་པོ་ཟ་ཡིན། བློ་བཟང་འདི་དམར་པོ་དེ་ག་རེད། འདི་ཨ་ཅེ་གིས་སྤྲད་མཁན་སི་པན་དེ་ག་འདྲ་ཡིན་ན་ཅིག་ཟ་དགོས་འདུག་འདི་ག་འདྲ་ཡིན་ན། སྤྲད་སྲིད་པས་ཁྱོད། ད་ཕ་གི་ཧྥི་རིཇ་དེ་ཁ་ཕྱེ་ཤིག་མེ་རྒྱབ་ཕྱེ་ཤིག་ད་ཁ་ལག་ཟ་ཡིན། अभी खाना खाते हैं। डिनर खाते हैं, डिनर। སི་པན་དེ་ཁ་སང་ངའི་ཨ་ཟུག་གི་དེ་སི་པན་དེ་སྤྲད་སོང་། ག་འདྲ་འདུག་ཊེ་སི་ཊི་ཅིག་དགོས་བསམ་སོང་། ཨ་ནི་ངེད་ཀྱི་ཁ་སང་ངེད་ཀྱི་དེ་རུམ་ནང་ལ་གློག་ཅིག་ཉོས་ཡིན་པ། གློག་དེ། དེ་གློག་དེ་ངས་ཁ་སང་ཉོས་ཡིན་ར། ཁ་ས་དེ། བྷ་ལུ་མིང་སི་ཌེལ་རེད་ཁ་རེ། བྷ་ལུ་མིང་སི་ཌེལ་མ་རེད་ཁ་ས། བར་ལིང་ཊོན་ནས་ཉོས་ཡིན་པ། ད་དེ་གཅིག་གཉིས་གསུམ་བཞི་ལྔ་དྲུག་འདུག་ཨ། དངོས་གནས་བྱས་ན་དྲུག་12་ཟེར་བ་དགོས་འདུག་ཨ། ཕ་ནི་ནས་དེ་དྲུག་དེ་ནས་དེ་སླེབས་ར། འདི་དངོས་གནས་བྱས་ན་ང་བེ་ཌི་རུམ་ལ་སྒར་དགོས་བསམ་སོང་ཡ། ཨ་ནི་བེ་ཌི་རུམ་ལ་དེ་དགོང་དག་ཨེ་འདྲ་རེད། ངས་འདི་ལ་གེ་སི་ཊི་རུམ་འདི་ལ་སྒར་བཞག་ཡིན་པ། ངས་དངོས་གནས་བྱས་ན་བེ་ཌི་རུམ་ལ་སྒར་དགོས་བསམ་སོང་ར་ཡ། ཨ་ནི་བེ་ཌི་རུམ་མ་སྒར་དུས་ཙམ་པ་ལ་འདི་བྱེད་དགོས་འདུག་ཁ་ས། ཉལ་ཁྲི་སྒང་ལ་པུ་ར་མ་ས་སྒང་མ་ཐུག་གི་འདུག་ར། ཨ་ནི་དགོང་དག་ཕ་གི་ཉལ་དུས་ཙམ་པ་ཡང་ཁེལ་གི་ར། འོ་ད་བྱས་ནས་ངས་ད་དེ་ཕར་ཕྱོགས་གེ་སི་ཊི་རུམ་དེ་ལ་བཞག་བཞག་ཡིན་པ། འོ་འདི་ལ་འོ་བསམ་སོང་། ད་ཁ་ལག་ཟ་ཡིན། ཨ་ནི་ཁ་ལག་དེ་སབ་ཇི་དེ་ག་འདྲས་ཆགས་ཤག་ཨ་ནི་ངས་སྟོན་དགོས། དེ། ད་ཁ་ལག་ཟ་དགོས་ར། ཨོ་ཁེ། ཨ་ནི། Bye bye, good night and have a good weekend to everyone.